རྒྱལ་གཅེས་པ་སྐལ་སྐྱིད་ལགས་ཀྱི་ཕྲུ་གུ་བཞི་པོ་གཙོ་བོར་གྱུར་བའི་ད་བར་བོད་མི་རང་སྲེག་བཏང་མཁན་གྱི་ཤུལ་ལུས་ནང་མིའི་ཁོངས་སུ་ཡོད་པའི་བུ་ཕྲུག་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ཕྱི་ཚེས་25རེས་གཟའ་ཟླ་བའི་ཉིན་བཞུགས་སྒར་མེག་ལོར་གྷན་ཇི་བོད་ཁྱིམ་ཉིན་མོའི་སློབ་གྲྭའི་སློབ་ཕྲུག་རྣམས་ནས་ཞི་བའི་རྔམ་སྟོན་གྱི་ལས་འགུལ་ཞིག་སྤེལ་གནང་སོང་། དེ་ཡང་རེས་གཟའ་ཟླ་བའི་ཉིན་རྒྱབ་ཆུ་ཚོད་3པའི་ཐོག་རྡ་རམ་ས་ལ་ས་གནས་གཞོན་ནུ་དང་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་མཉམ་རུབ་འོག་མེག་ལོར་གྷན་ཇི་དུ་རྟེན་གཞི་ཡོད་པའི་བོད་ཁྱིམ་ཉིན་མོའི་སློབ་གྲྭའི་སློབ་ཕྲུག་150སྐོར་ཞིག་ནས། ཉིན་མོའི་སློབ་གྲྭའི་ཐང་ཆེན་ནས་དབུ་འཛུགས་ཀྱིས་མེག་ལོར་གྷན་ཇི་ཁྲོམ་གཞུང་ལ་སྐོར་ར་གསུམ་བརྒྱབ་པའི་རྗེས་སུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་དཔའ་བོའི་རྡོ་རིང་གི་བར་དུ་ཞི་བའི་རྔམ་སྟོན་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། སྐབས་དེར་ཨ་མ་སྐལ་སྐྱིད་ལགས་ཀྱི་སྐུ་ཕུང་མཚོན་པའི་པུར་སྒམ་ཞིག་ཁོང་གི་ཕྲུ་གུ་བཞི་མཚོན་པའི་སློབ་ཕྲུག་བཞིའི་དཔུང་པའི་ཐོག་འཁྱེར་ནས། དེའི་རྗེས་སུ་སློབ་ཕྲུག་གཞན་རྣམས་ནས་ད་བར་བོད་ཀྱི་རྩ་དོན་ཆེད་རང་ལུས་མེར་སྲེག་བཏང་མཁན་བོད་མི་ཡོངས་ཀྱི་སྐུ་པར་དང་། བོད་ཀྱི་རྒྱལ་དར་བསྣམས་ཏེ་སྐད་གཅིག་གྲགས་ཀྱི་ཐོག་ནས་བྱང་ཆུབ་སེམས་བསྐྱེད་ཀྱི་བསྔོ་སྨོན་འདོན་བཞིན་རྔམ་སྟོན་གཞི་རྒྱ་ཆེ་བ་ཞིག་སྤེལ་གནང་སོང་། སྐབས་དེར་ཉིན་མོའི་སློབ་གྲྭའི་སློབ་སྤྱི་རྒན་དབྱངས་ལགས་ཀྱིས། བུད་མེད་སྐལ་སྐྱིད་ལགས་ནས་ཟླ་བ་འདིའི་ཕྱི་ཚེས་24ཉིན་རང་ལུས་མེར་སྲེག་བཏང་བའི་སྔ་རྗེས་ཀྱི་གནས་ཚུལ་ངོ་སྤྲོད་དང་འབྲེལ། ཁོང་གི་ཤུལ་དུ་ལོ་15མན་གྱི་བུ་གསུམ་དང་བུ་མོ་གཅིག་བཅས་ཕྲུ་གུ་བཞི་ལྷག་ཡོད་པ་སོགས་ངོ་སྤྲོད་གནང་སྟེ། སློབ་མ་རྣམས་ནས་ད་བར་གྱི་བོད་མི་བློས་གཏོང་བ་ཁོང་རྣམ་པས་མངོན་འདོད་སྒྲུབ་པར་འབད་བརྩོན་བྱ་དགོས་པའི་འབོད་སྐུལ་ཞུས་གནང་སོང་། ད་ཡིན་ནའི་ཁོང་ཚོ་ཕྲུ་གུ་བཞི་པོ་འདི་གས་འདི་གི་ཨ་མ་ལགས་འདི་གས་ཁོ་རང་གི་ལུས་སྲོག་དེ་ག་རེའི་དོན་དག་ལ་ཡང་བཏང་གནང་པ་རེད་ཟེར་ན། ཁོ་རང་ཚོ་ཕྲུ་གུ་བཞི་པོ་འདི་གས་འདི་གི་ཨ་མ་ལགས་འདི་གས་ལུས་སྲོག་དེ་ང་ལ་ཕྲུ་གུ་བཞི་ཡོད་དེ། ངའི་ཕྲུ་གུ་བཞི་པོ་འདི་དག་གས་མ་རེད། འདི་ལས་ཀྱི་རྩ་ཆེ་ངའི་རྒྱལ་ཁབ་རེད། ངའི་མི་རིགས་རེད། ངའི་སྐད་རིགས་རེད་བྱས་ནས་ཨ་མ་ལགས་འདི་གས་ཕྲུ་གུ་བཞི་དེ་རྦད་བློས་བཏང་བྱས་ནས་ཨ་མ་ལགས་འདི་གས་སྐུ་ལུས་ཞུགས་འབུལ་གནང་པ་རེད། ཨ་མ་ལགས་འདི་གས་ད་ཕྲུ་གུ་འདི་གས་འདི་གས་སེམས་ནང་ལ་ཨ་མ་ལགས་འདི་གས་ག་རེ་བསམ་ཡོད་ཟེར་ན། རྗེས་མ་ང་ད་ལྟ་མེ་སྲེག་བཏང་ནས་ཕྱིན་པ་ཡིན་ནའི་ངའི་ཕྲུ་གུ་བཞི་འདི་གས་ཨ་ནི་སྤྱི་ཚོགས་ཞབས་འདེགས་ཞུ་མཁན་ཅིག་ཆགས་ཀྱི་རེད། ཆགས་པའི་སྨོན་ལམ་རྒྱག་གི་ཡིན། ཨ་ནི་ཕྲུ་གུ་འདི་དང་འདི་འདྲ་བ་བོད་མི་མང་གི་ཕྲུ་གུ་ཚང་མ་ལོག་གི་ཨ་ནི་སེམས་ནང་ལ་ཡང་སེམས་འགུལ་ཞིག་ཐེབས་ཀྱི་རེད། ཏན་ཏན་དགོངས་ཡོད་རེད། ཨ་མ་ལགས་འདི་དགོངས་ལ། ཨ་མ་སྐལ་ལྡན་ལགས་ཀྱི་དགོངས་པ་ལ་ཡང་ཏན་ཏན་འདི་དགོངས་ཡོད་རེད། འདི་ཡིན་དུས་ཙམ་པ་ད་རེས་ང་ཚོ་འདི་ལ་ཡང་ཨ་ནི་འདི་ལ་དཀའ་ལས་རྒྱབ་བྱས་ནས་སྐད་རྒྱག་ཡོང་ཡིན་པ། བྱས་ཙང་ཨ་མ་ལགས་འདི་གི་བསམ་དོན་དེ་ང་ཚོས་ཀྱི་འགྲུབ་པ་བྱེད་ཀྱི་ཡིན་མེད། ཡིན་བ་ཡང་། ལས་འགུལ་དེའི་ཐོག་ས་གནས་གཞོན་ནུ་དང་ས་གནས་བུད་མེད་གཉིས་ཀྱི་ཚོགས་མི་དང་། བོད་ཁྱིམ་ཉིན་མོའི་སློབ་གྲྭའི་དགེ་རྒན་དང་གཞན་བོད་མི་དང་བླངས་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་འདུག། ཁྲོམ་གཞུང་དུ་སྐོར་སྐྱོད་ཟིན་རྗེས་དཔའ་བོའི་རྡོ་རིང་ཡོད་སར་འབྱོར་ཏེ། དང་ཐོག་བོད་མི་བློས་གཏོང་བ་ཡོངས་ལ་མྱ་ངན་དང་གུས་འདུད་མཚོན་ཆེད་ངག་བཅད་སྐར་མ་གཅིག་གནང་རྗེས། ལས་འགུལ་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ནས་ལས་འགུལ་དེའི་སྐོར་མང་ཚོགས་ལ་ངོ་སྤྲོད་གནང་བའི་རྗེས་སུ། བདེན་ཚིག་སྨོན་ལམ་འདོན་གནང་སོང་བའི་སྐབས། ཉིན་མོའི་སློབ་གྲྭའི་སློབ་ཕྲུག་བསྟན་འཛིན་ཕུན་ཚོགས་ཞུ་བ་ཞིག་ལ་ལས་འགུལ་དེའི་ནང་མཉམ་ཞུགས་གནང་དགོས་དོན་སྐོར་བཀའ་འདྲི་ཞུས་སྐབས། སློབ་མ་ཁོང་ནས་སྐལ་སྐྱིད་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་སྐོར་དང་། དེ་ཡང་རྒྱ་ནག་གཞུང་གི་དྲག་གནོན་རྐྱེན་པས་བྱུང་ཡོད་པ་དང་། ད་ཆ་སྐལ་སྐྱིད་ལགས་ཀྱི་བུ་ཕྲུག་བཞི་པོ་སེམས་སྡུག་ནས་ཡོད་པ་བཅས་འགྲེལ་བརྗོད་གནང་སོང་། ང་ཚོ་དེ་རིང་ཨ་ཅག་གཅིག་ཡིན་ར། ཨ་ཅག་གཅིག་ལ་སྤུ་གུ་བཞི་སྐྱེས་ཡོད་ར། སྤུ་གུ་བཞི་སྐྱེས་ཡོད་ཡིན་ཨ་ཅག་གཅིག་ཡིན་ར། སོ་སོ་ཨ་ཅག་ར་འོན་ཏེ། ཁོང་ཚོ་ཨ་ཅག་ཨ་མ་ཡིན་ཡ། ཁོང་ཚོ་བོད་ནང་བོད་རང་བཙན་དོན་དག་ཨ་ནི་ར། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ལ་འདྲ་ཨ་ནི་ར། ཁོང་གཅིག་སྐྱེ་དམན་ཡིན་ར། ཨ་ནི་ར་མི་གཟུགས་པོ་མེད་འདྲ་དང་། གཞི་རྩའི་ཕྱི་ཚེས་24ཉིན་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་མཁན་བུད་མེད་སྐལ་སྐྱིད་ལགས་ནི་རང་ལོ་30ཡིན་པ་དང་། མདོ་སྨད་འཛམ་ཐང་བར་བ་ཡུལ་ཚོའི་དཔལ་པ་ཚང་ཞེས་པའི་ཁྱིམ་ཚང་ནས་ཡིན་ཞིང་། ཁོང་མོར་ད་ཆ་ཤུལ་དུ་རང་ལོ་15མན་གྱི་བུ་བདེ་རྣམ་དང་། སྤོ་ཆུང་། སོ་པོ། བུ་མོ་ཆུང་བཅས་ཕྲུ་གུ་བཞི་ཡོད་འདུག། ཁོང་མོའི་ཁྱོ་གའི་མིང་ལ་འབྲུག་པེ་དང་། ཕ་མིང་ལ་མཆོག་ལྡན། མ་མིང་ལ་པ་རི་བཅས་ཞུ་བཞིན་ཡོད་པ་རེད་འདུག། ཁོ་མོས་ཕྱི་ཚེས་24ཉིན་འཛམ་ཐང་ཇོ་ནང་དགོན་པའི་འགྲམ་དུ་རང་སྲེག་གནང་ནས་སྐུ་གྲོངས་པའི་རྗེས་སུ། སྐུ་ཕུང་རྒྱ་ནག་གཞུང་གི་ལག་ཏུ་མ་ཤོར་བར། འབྲེལ་ཡོད་མི་སྣ་ཁག་གིས་འཛམ་ཐང་ཇོ་ནང་དགོན་དུ་གདན་འདྲེན་ཞུས་ཏེ། དགོན་པར་རྒྱུན་བཞུགས་དགེ་འདུན་པ་རྣམས་ཀྱིས་འཕོ་ལུང་དང་མཆོད་འབུལ་སྨོན་ལམ་གསུང་བཞིན་པའི་སྐབས། ས་གནས་རྫོང་སྲིད་གཞུང་དང་། ས་གནས་ཉེན་རྟོག་པས་སྐུ་ཕུང་ཉིན་དེ་རང་གི་མཚན་མོའི་ཆུ་ཚོད་12བར་ངེས་པར་དུ་ཞུགས་འབུལ་མ་གནང་ཚེ། སྐུ་ཕུང་བཙན་འཁྱེར་བྱ་རྒྱུ་ཡིན་ཚུལ་བརྗོད་ཡོད་སྟབས། ཉིན་ད་གའི་མཚན་མོར་ཇོ་ནང་དགོན་པའི་དགེ་འདུན་པ་དང་ས་གནས་མི་མང་4000ལྷག་འདུ་འཛོམས་གནང་སྟེ་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། སྐལ་སྐྱིད་ལབ་ཡ་ཅིག་ཁོ་རང་དགུང་ལོ་30་ཆེ་བ་ཅིག་ག་ནི་ཁོ་རང་གཞུག་ལ་སྤུ་གུ་བཞི་ལྷག་བསྡད་ཡོད་རེད། དེ་འདྲ་ཅིག་གི་རང་ལུས་མེར་སྲེག་བཏང་ཡོད་རེད། ཨ་ནི་དེ་དང་དེ་འདྲ་བོ་ད་ལྟ་རང་ལུས་མེར་སྲེག་མང་པོ་བྱུང་བ་ཅིག་གི་གཞུག་ལ་སྤུ་གུ་མང་པོ་ལྷག་བསྡད་ཡོད་རེད། སྤུ་གུ་མང་པོ་ལྷག་པ་ལ་ནི་ང་ཚོ་གི་དེ་རྟག་པར་ཞིག་ད་ང་ཚོ་མི་རྒན་པ་གི་མ་མི་དྲན་སྐུལ་བྱེད་བསྡད་ཡོད་རེད། ནི་དེ་རིང་ང་ཚོ་དམིགས་བསལ་གི་སློབ་གྲྭ་སྤུ་གུ་མང་པོ་ཞིག་བསྐོས་ནས་ཨ་ནི་འདི་ལ་བྱེད་དགོས་པའི་རྒྱུ་མཚན་དང་དམིགས་ཡུལ་ག་རེ་ཟེར་ན། སློབ་གྲྭ་ཡ་སྤུ་གུ་ལོ་6་དང་བདུན་བརྒྱད། ཨ་ནི་སྤུ་གུ་ལོ་ཆེ་ཤོས་འདྲ་བོ་དེ་ལོ་11་ཆགས་ཀྱི་འདུག་ར། འོ་འདི་འདྲའི་འདྲ་བོ་བྱས་ནས་ང་ཚོ་ཁོང་ཚོ་སྤུ་གུ་གཞུག་ལ་ལྷག་བསྡད་མཁན་དེ་ཚོ་ལ་སྤུ་གུ་ཚོ་གིས་ཁྱེད་རང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད་བྱས་ད། ཨ་ནི་ད་ལྟ་འོ་འདུག་སེ་བྱས་ནས་ང་ཚོ་བྱས་རེད།